བོད་ཀྱི་ལོ་རྒྱུས་གསལ་བའི་གཏམ་སྲིད་པའི་མེ་ལོང་། བོད་དུ་དཀར་ཡོལ་བྱུང་ཚུལ། སྤྱིར་མིའི་རིགས་ཀྱི་བཟའ་བཏུང་གི་རིག་གནས་དར་བ་དང་མཉམ་དུ། སྣོད་ཆས་ཀྱི་རིགས་བྱུང་ཡོད་པ་ཚོད་དཔག་བྱེད་ཐུབ། ཐོག་མའི་སྐབས་སུ། འཕྲལ་སེལ་གྱི་དགོས་མཁོའི་དོན་དུ། ཤིང་དང་། ལོ་མ་སོགས་ཀྱི་སྣོད་ཆས་བཟོས་ཡོད་ངེས་ལ། རིམ་པས། མིའི་ལག་རྩལ་ཡར་རྒྱས་སུ་ཕྱིན་པ་དང་བསྟུན། སྣོད་ཆས་ཀྱི་རྒྱུ་ཆ་དང་སྤུས་ཚད། བཟོ་བཀོད་ཀྱི་མཛེས་རྩལ་བཅས་ཕུན་སུམ་ཇེ་ཚོགས་སུ་ཕྱིན་ཡོད་པ་གསལ་པོ་ཡིན། བོད་ལ་མཚོན་ན་ཡང་། ལོ་རྒྱུས་ཀྱི་འགྱུར་འགྲོས་མང་ཆེ་བ་ནི། འགྲོ་བ་མིའི་སྤྱིའི་འཚོ་བ་དང་། སྤྱི་ཚོགས་ཀྱི་འཕེལ་རིམ་དང་མཐུན་པ་ཞིག་གི་ཐོག་ནས་བྱུང་ཡོད། དགེ་འདུན་ཆོས་འཕེལ་གྱིས། ཤིང་གི་སྣོད། མཐིལ་ཀོ་བས་གཡོགས་པ་ཞིག་ཏུ་ཟས་ཟ། སྡེར་མའི་དོད་དུ་ཕྱིང་བ་ས་ལ་བཏིང་ནས་བྱེད། དཀར་ཡོལ་གྱི་དོད་དུ་བག་ཕྱེ་ལས་སྐྱོ་ར་ཞིག་བྱས་ནས་སྒམ་སྟེ། ནང་དུ་འོ་མ་སོགས་བཏུང་ཞིང་། མཐར་དཀར་ཡོལ་དེ་ཡང་ཟ། ཆང་ཁྱོར་བའི་ནང་དུ་བླུགས་ནས་བཏུང་། གསེར་དངུལ་གྱི་རྒྱན་ཆ་ལ་གཅེས་སྤྲས་བྱེད། ཞེས་པ་བོད་དང་ཕྱིའི་མི་རིགས་ཀྱི་ལོ་རྒྱུས་སུ་འཁོད་པ་རྣམས་ལས་ལུང་འདྲེན་བྱས་པ་ལས། བོད་ཀྱི་ཐོག་མའི་སྐབས་ཀྱི་འཚོ་བའི་གནས་སྟངས་རོབ་ཙམ་རྟོགས་ཐུབ་པ་ཞིག་ཡིན། བོད་ཀྱི་བཙན་པོ་འདུས་སྲོང་མང་པོ་རྗེ་སྐུ་དུས་སུ། བོད་ལ་ཇ་བཏུང་བའི་སྲོལ་བྱུང་བ་ན། བཙན་པོ་འདུས་སྲོང་མང་པོ་རྗེས། འདི་ནི་བཏུང་བ་ཀུན་ལས་མཆོག་ཏུ་གྱུར་པ་ཞིག་ཡིན་པས། བོད་ལ་ཡོད་པའི་རིན་པོ་ཆེ་གཟི་དང་། མཆོང་། གསེར། དངུལ་སོགས་ཀྱི་རྒྱུ་ཆ་བྱས་ཏེ། སྔར་མེད་པའི་སྣོད་ཆས་གསར་པ་ཞིག་བཟོ་སྐྲུན་དགོས་པའི་དགོངས་འཆར་བཏོན་པ་རེད། བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་རྒྱ་ནག་གི་ཡུལ་དུ་དཀར་ཡོལ་ཟེར་བའི་བཏུང་སྣོད་ཁྱད་དུ་འཕགས་པ་ཞིག་ཡོད་པའི་གཏམ་གསན་པ་ན། རྒྱ་ནག་ལ་འབྲེལ་བ་བྱས་ཏེ་དཀར་ཡོལ་བཟོ་བའི་ལག་རྩལ་སློབ་དགོས་པའི་ཐུགས་རེ་བཏོན། རྒྱ་ནག་གི་ཐང་རྒྱལ་རབས་ཀྱི་གོང་མ་ཝུ་ཙི་ཐན་ལ་ཕོ་ཉ་བཏང་སྟེ། བོད་ལ་དཀར་ཡོལ་བཟོ་བའི་ལག་རྩལ་སློབ་དགོས་པའི་རེ་འདུན་ཞུས་པ་ན། རྒྱ་ནག་རྒྱལ་པོས། སྔོན་སྨན་རྩིས་དང་། བཟོ་གནས། རོལ་དབྱངས་སོགས་སློབ་པའི་དོན་དུ། རྒྱ་མི་མཁས་པ་བོད་དུ་རིམ་གྱིས་བཏང་ཟིན་པ་ཡིན། བོད་ཡུལ་དུ་དཀར་ཡོལ་བཟོ་བའི་རྒྱུ་ཆ་ཡོད་སྲིད་པས། རྒྱ་ནག་གི་ཡུལ་ནས་ལག་རྩལ་བྱང་ཆུབ་པའི་བཟོ་བོ་ཁ་ཤས་བོད་དུ་བཏང་ཆོག་ཅེས་གསུངས་ཏེ། དཀར་ཡོལ་བཟོ་རྩལ་ལ་མཁས་པའི་མི་གཉིས་བོད་དུ་གཏོང་གནང་མཛད། དཀར་ཡོལ་བཟོ་བའི་རྒྱ་མིའི་ལག་རྩལ་པ་འདི་གཉིས་བོད་དུ་འབྱོར་བའི་རྗེས། བོད་ཀྱི་བཙན་པོ་འདུས་སྲོང་མང་པོ་རྗེས། དཀར་ཡོལ་བཟོ་བ་ལ་རྒྱུ་ཆ་ཅི་ཞིག་དགོས་པའི་བཀའ་འདྲི་གནང་བ་ན། ལག་རྩལ་པ་གཉིས་ཀྱིས། དཀར་ཡོལ་བཟོ་བའི་རྒྱུ་ཆ་རབ་ནི་རིན་པོ་ཆེའི་ཕྱིང་བུ་ཡིན་པ་དང་། རྒྱུ་ཆ་འབྲིང་ནི་འཛེང་ཡིན་པ། རྒྱུ་ཆ་ཐ་མ་རྡོ་དཀར་པོས་ཀྱང་རུང་ཞེས་ཞུས་པ་ན། བཙན་པོའི་ཕོ་བྲང་ནས་དཀར་ཡོལ་བཟོ་བའི་རྒྱུ་ཆ་གསུམ་ཀ་གྲ་སྒྲིག་བྱས་ཏེ་ལག་རྩལ་པ་རྣམས་ལ་མཁོ་སྤྲོད་བྱས། དེའི་ཚུལ་ནི། དཀར་ཡོལ་ལེགས་ཉེས་བརྟག་པའི་བསྟན་བཅོས་ལས། རྒྱུ་ནི་རབ་འབྲིང་རྣམ་པ་གསུམ། རབ་ནི་རིན་ཆེན་ཕྱིང་བུ་དང་། འབྲིང་ནི་འཛེང་ལ་བྱས་པས་ཏེ། ཐ་མ་རྡོ་ཐལ་དཀར་པོའོ། ཁ་དོག་སེར་བ་རབ་ཡིན་ཏེ། དཀར་བ་འབྲིང་ལ་ཐ་མ་སྔོ། དབྱིབས་དང་རི་མོའི་བརྟག་པ་ཡང་། ཞེས་སོགས་བཀོད་འདུག་པ་ལྟར་ཡིན། དཀར་བཟོའི་ལག་རྩལ་པ་རྣམས་ཀྱིས་དཀར་ཡོལ་གྱི་བཟོ་ལྟ་དང་རི་མོ་སོགས་ག་འདྲ་བཟོ་དགོས་མིན་རྒྱལ་པོ་ལ་ལམ་སྟོན་ཞུས་པ་ན། བཙན་པོ་འདུས་སྲོང་མང་པོ་རྗེས། རྒྱ་ནག་གི་ཡུལ་དུའང་མེད་པའི་དཀར་ཡོལ་བོད་ཀྱི་ཁྱད་ཆོས་ལྡན་པ་ཞིག་བཟོ་དགོས་པའི་ལམ་སྟོན་ཕེབས་པ་གཞི་བྱས་ཏེ། བོད་ཀྱི་དཀར་ཡོལ་གྱི་བཟོ་ལྟ་ནི། ཁ་གཡེར་བ་དང་། སྲབ་པ། མདོག་དཀར་ལ་འཇམ་པ། སྔོ་ཞིང་དྭངས་པ་ཞིག་གསར་བཟོ་བྱ་རྒྱུ་ཐག་གཅོད་མཛད་པ་རེད། དེ་ལྟ་བུའི་དཀར་ཡོལ་ནི། དེ་སྔ་བོད་དུ་མེད་པ་ཞིག་གསར་དུ་དར་བ་ཡིན་པའི་རྒྱུ་མཚན་གྱིས། དཀར་ཡོལ་གྱི་མིང་དང་པོ་དར་ཞེས་པ་དང་། སྣོད་དེ་ལ་སྤྱོད་མཁན་རྣམས་ཚེ་དང་དཔལ་འབྱོར་འཕེལ་བར་བྱེད་པས་ན། མིང་ཕྱི་མ་ཚེ་ཞེས་པ་སྟེ། དཀར་ཡོལ་གྱི་མིང་ལ་དར་ཚེ་ཞེས་བཏགས་པ་རེད། བོད་ཀྱི་དཀར་ཡོལ་གྱི་ངོས་སུ་རི་མོ་ཅི་ཞིག་བྲི་བར་གྲོས་བསྡུར་བྱས་པ་ན། བོད་ཀྱི་དཀར་ཡོལ་ནི་ཐོག་མར་འདབ་ཆགས་ཀྱིས་ཤིང་ལོ་ཁྱེར་ཡོང་བའི་རྐྱེན་བྱས་ཏེ་བྱུང་བ་ཞིག་ཡིན་པས་ན། དཀར་ཡོལ་རབ་ཀྱི་ནང་དུ་ཁ་ལ་ཤིང་ལོ་ཁྱེར་བའི་བྱའི་རི་མོ་བྲིས། དེ་བཞིན་དཀར་ཡོལ་འབྲིང་ལ་ཆུ་ནང་དུ་ཉ་རྩེན་པའི་རི་མོ་བྲིས། དཀར་ཡོལ་ཐ་མ་ལ་སྤང་རི་དང་ཤ་བའི་རི་མོ་བྲིས། འོན་ཀྱང་དཀར་ཡོལ་དཀྱུས་མའི་རིགས་ལ་རི་མོ་ཅི་ཞིག་བྲི་དགོས་པ་ཐག་གཅོད་མེད་པར། དཀར་ཡོལ་བཟོ་བའི་ལག་རྩལ་པ་རང་ཉིད་ཀྱི་འདོད་མོས་ལྟར་བྲིས་ན་འགྲིག་པའི་ལམ་སྟོན་ཕེབས། བོད་ཀྱི་དཀར་ཡོལ་མང་པོ་ཞིག་ནི་རྒྱུ་ཆ་ལེགས་ལ། བཟོ་སྤུས་ཤིན་ཏུ་གཙང་བས་རྒྱ་ནག་གི་ཡུལ་དུ་ཡང་བྱུང་མ་མྱོང་བའི་དཀར་ཡོལ་རྩ་ཆེན་ཞིག་ཡིན་པར་བརྟེན། ཤིན་ཏུ་བརྩི་མཐོང་དང་རིན་ཐང་ཆེན་པོ་ལྡན་པ་ཞིག་ཡིན་པ་མ་ཟད། སྙན་གྲགས་ཀྱང་ཤིན་ཏུ་ཆེ། བོད་ཀྱི་དཀར་ཡོལ་བཟོ་སྐྲུན་གྱི་ལྟེ་གནས་གཙོ་བོ་ནི། འཕྱོངས་རྒྱས་ཐང་པོ་ཆེ་བྱ་བ་ཡིན་ཞིང་། དཀར་ཡོལ་བཟོ་དུས། བསྲེག་རྫས་ཀྱི་སོལ་ནག་ཕུང་པོ་གང་སར་སྤུངས་པའི་རྒྱུ་མཚན་གྱིས། ཕྱིས་སུ་སོལ་ནག་ཐང་པོ་ཆེ་ཞེས་ཐོགས་པ་ཡིན། བོད་ཀྱི་དཀར་ཡོལ་ནི། ལོ་1000་ལྷག་གི་ལོ་རྒྱུས་ཡུན་རིང་ལྡན་པ་ཞིག་ཡིན་ལ། དཀར་ཡོལ་གྱི་རྣམ་གྲངས་དང་བཟོ་བཀོད་ཕུན་སུམ་ཚོགས་པ། ཁ་ཞེང་ཆེ་ཆུང་དང་ས་གནས་ཁག་སོ་སོའི་མིང་འདོགས་ཚུལ་ལ་ཡང་མི་འདྲ་བ་སོགས་ཁྱད་ཆོས་སྣ་མང་ལྡན་པ་ཞིག་ཡིན་ལ། དཀར་ཡོལ་གྱི་རྒྱུ་སྤུས་དང་མཛེས་བཀོད་ཀྱི་ལག་རྩལ་ཁྲོད་དུ། བོད་ཀྱི་དུས་རབས་སོ་སོའི་དཔལ་འབྱོར་དང་རིག་གནས་ལག་རྩལ་གྱི་ཉིང་བཅུད་འདུས་ཡོད་ལ། ལོ་རྒྱུས་དང་སྤྱི་ཚོགས་ཀྱི་འགྱུར་བ་རིམ་པའི་དབང་གིས། བོད་དུ་དཀར་ཡོལ་གྱི་ལག་རྩལ་ཆ་ཚང་རྒྱུན་འཛིན་ཐུབ་མཁན་ཧ་ཅང་དཀོན་པོ་ཡིན་པ་མ་ཟད། ས་གནས་མང་པོ་ཞིག་ཏུ་དཀར་ཡོལ་བཟོ་བའི་ལག་ཤེས་ཉམས་ནས་ཤུལ་མེད་ལྟ་བུ་གྱུར་ཡོད་ཚོད། བོད་ཀྱི་མང་ཚོགས་ཁྲོད་དུ་དཀར་ཡོལ་ནི་རིན་པོ་ཆེར་ངོས་འཛིན་བྱེད་པའི་གོམས་གཤིས་གཏིང་ཟབ་ཅིག་ཡོད་ལ། དཀར་ཡོལ་གྱི་ངོས་སུ་གཙུག་ལག་ཁང་སོགས་ཀྱི་མཛེས་རིས་དང་འདྲ་བར་བཀྲ་ཤིས་རྟགས་བརྒྱད་དང་། རྒྱལ་སྲིད་སྣ་བདུན། ཚེ་རིང་རྣམ་དྲུག་སོགས་བྲི་བའི་གོམས་སྲོལ་གཏན་འཇགས་པ་ཞིག་ཡོད། དཀར་ཡོལ་གྱིས་མིའི་ཚེ་བསོད་དཔལ་འབྱོར་གསུམ་མཚོན་པས། བོད་ཀྱི་མང་ཚོགས་ཁྲོད་དཀར་ཡོལ་ནང་འོ་མ་སོགས་འཚོ་བཅུད་ཀྱིས་བཀང་སྟེ། ལེགས་སྐྱེས་གཙོ་བོར་འབུལ་བའི་སྲོལ་དར་ཁྱབ་ཆེ། དེས་ནི་ཚེ་དང་བསོད་ནམས་དཔལ་འབྱོར་གསུམ་ཕུལ་བ་མཚོན། བོད་དུ་ལོ་རྒྱུས་ཀྱི་དུས་ཡུན་རིང་པོར་དཀར་ཡོལ་བཀོལ་སྤྱོད་བྱས་པའི་བརྒྱུད་རིམ་ནང་། དཀར་ཡོལ་ལ་བོད་ཀྱི་རིག་གཞུང་གི་ཁྱད་ཆོས་ལྡན་པའི་རིག་གནས་དམིགས་བསལ་ཞིག་གྲུབ་ཡོད། བོད་མིའི་འདུ་ཤེས་ནང་དཀར་ཡོལ་ནི། སྤྱིར་བཏང་གི་སྣོད་ཆས་ཤིག་དང་མི་འདྲ་བར། རིན་པོ་ཆེ་གསེར་ལས་ཀྱང་རྩ་ཆེ་བར་ངོས་འཛིན་བྱེད་པའི་རིག་གཞུང་དམིགས་བསལ་བ་ཞིག་ཡོད། དཔེར་ན། ཁྱིམ་ཚང་ཕྱུག་པོ་རྣམས་ཀྱིས་དཀར་ཡོལ་གསེར་དངུལ་གྱིས་བརྒྱན་པ་ལ་གཡུ་བྱུར་གྱི་ཁྲ་ཕབ་ཅིང་། དཀར་ཡོལ་གཅིག་མི་གཅིག་གི་མི་ཚེ་ཧྲིལ་པོར་བེད་སྤྱོད་བྱས་པའི་རྗེས། མི་རབས་རྗེས་མ་ཚོར་གཡང་རྟེན་གྱི་ཚུལ་དུ་ཤུལ་འཇོག་བྱེད་པའི་གོམས་གཤིས་གཏིང་ཟབ་ཡོད་པ་རེད། བོད་དུ་དཀར་ཡོལ་གྱི་ཐོན་ཁུངས་གཙོ་བོ་གཉིས་ཡོད་པ་ལས། ཡར་ཀླུང་ཐང་པོ་ཆེ་ལས་ཐོན་པའི་དཀར་ཡོལ་ལ་ཐང་དཀར་ཞེས་ཟེར་ཞིང་། དེ་ལ་རིགས་མ་འདྲ་བ་གཉིས་ཡོད་པ་ལས། སྔ་མའི་དབྱིབས་ནི། དེང་གི་དཀར་ཡོལ་དང་དབྱིབས་མཚུངས་ཤིང་ཁ་གཡེར་ལ་ལེབ་པ་དང་། ཕྱི་མ་ནི་དབྱིབས་ཅུང་ཟད་གདོང་པའི་རྐྱེན་གྱིས་མི་ཕལ་ཆེ་བས་དེ་ལ་དཀར་ཡོལ་གོང་གཟུགས་མ་ཞེས་འབོད་ཀྱི་ཡོད་འདུག་ཐང་པོ་ཆེ་ནས་ཐོན་པའི་དཀར་ཡོལ་ཕལ་ཆེར་གྱི་མཐིལ་དུ་ཐང་ཞེས་པའི་བོད་ཡིག་རེ་བྲིས་ཡོད་འདུག་བོད་ཀྱི་དཀར་ཡོལ་གྱི་ཐོན་ཁུངས་གཞན་པ་ནི། ལྷ་སའི་ཁུལ་གྱི་གྲ་ནང་ཡིན་པ་དང་། ཡུལ་དེ་ནས་ཐོན་པའི་དཀར་ཡོལ་ནི། དེང་གི་ཕོར་པ་དང་འདྲ་ཞིང་། སྔ་ཕྱི་བར་གསུམ་གྱི་བཟོ་བཀོད་ལ་ཁྱད་པར་ཆེན་པོ་མེད་ཚོད། རྒྱུའི་ཁྱད་པར་ནི། ཐང་པོ་ཆེའི་དཀར་ཡོལ་ལས་དྭངས་ཆ་ཆེ་ཞིང་གསེར་སྦྱངས་ཀྱི་མདངས་འཕྲོ་བ། རི་མོ་ལ་ཕོར་ཁའི་ཕྱི་ལོགས་སུ་ཁ་རིས་དང་། མཐིལ་དུ་སུས་ཀྱང་འགྲེལ་མི་ཐུབ་པའི་མཚོན་རྟགས་ཙམ་ལས་རི་མོ་གཞན་བྲིས་མེད་སྐད།